ཤ་དེ་འདི་སེ། ཨ་ཚིག་ཤ་ཞིག་རེད། ཐ་གནས་ས་ཚིག་ཤ་རེད། ཨོ་ཡ། དེ་རིང་ང་ཚོ་ཁྲིད་ཡ་དེ་བོད་ཀྱི་རྩོམ་རིག་ལོ་རྒྱུས་སྐོར་ཡིན། བོད་ཀྱི་རྩོམ་རིག་ལོ་རྒྱུས་དེ་ལ་ཁག་གསུམ་དུ་ཕྱེ་ནས་ཞུ་བཞག་ཡོད། གདོད་མའི་རྩོམ་རིག་ལོ་རྒྱུས། བོད་ཀྱི་གདོད་མའི་རྩོམ་རིག་ལོ་རྒྱུས་དེ་གཅིག་བྱས། བོད་ཀྱི་སྲོལ་རྒྱུན་གྱི་རྩོམ་རིག་ལོ་རྒྱུས་དེ་གཉིས་བྱས། བོད་ཀྱི་རྩོམ་རིག་གསར་པའི་ལོ་རྒྱུས་དེ་གསུམ་བྱས། བོད་ཀྱི་རྩོམ་རིག་དེ་ལ་ས་བཅད་ཆེན་པོ་མི་འདྲ་བ་ཁག་གསུམ་ཐོག་ལ་ཞུ། དེའི་ནང་ནས་དང་པོ་བོད་ཀྱི་གདོད་མའི་རྩོམ་རིག་དེ་ཚོགས་ཐེངས་སྔ་མའི་སྐབས་ལ་ཞུས་ཚར་ཞིང་། ད་རེས་ཀྱི་ཚོགས་ཐེངས་འདིར་ཞུ་ཡ་དེ་བོད་ཀྱི་སྲོལ་རྒྱུན་གྱི་རྩོམ་རིག་དེ་ཡིན། བོད་ཀྱི་སྲོལ་རྒྱུན་གྱི་རྩོམ་རིག་ཟེར་མཁན་དེ་ལ་མགོ་ཁུངས་བྱས་ན་མགོ་ཁུངས་ཆེན་པོ་གཅིག་གི་གསུམ་ཆགས་རེད། དེ་ནས་བོད་པའི་གི་ཆོས་ཟེར་གི་ཡོད་ན་འདྲ། བོད་པའི་རིག་གཞུང་ཟེར་གི་ཡོད་ན་འདྲ། བོད་པའི་སྲོལ་རྒྱུན་ཟེར་གི་ཡོད་ན། བོད་པའི་གོམས་སྲོལ་ཟེར་གི་ཡོད་ན་འདྲ། འདི་ཚོ་གང་ག་ཁུངས་གཏུགས་ས་ཡོད་ན་མེད་ན་དེ་སུ་རེད་ཟེར་ན། དེ་ནི་བོད་ཀྱི་བཀའ་བསྟན་གསུང་འབུམ་གསུམ་དེ། བཀའ་འགྱུར་ཟེར་མཁན་དང་བསྟན་འགྱུར་ཟེར་མཁན་གསུང་འབུམ་ཟེར་མཁན་གསུམ། བྱས་ཙང་ང་ཚོ་བོད་པའི་གི་སྲོལ་རྒྱུན་གྱི་རྩོམ་རིག་དེ་ལ་ཆ་ཆེ་བའི་དབང་དུ་བཏང་ནས་བཤད་ན། བཀའ་འགྱུར་བསྟན་འགྱུར་གསུང་འབུམ་གསུམ་ལ་མ་འདི་གི་ཁྱད་ནི་མེད། ད་ལྟའི་ང་ཚོ་བོད་ལུང་པ་ནང་ཡོད་ནི་རེད། བོད་ཕྱི་ལོགས་ཡོད་མཁན་ནི་རེད། བོད་ཡིག་ཐོག་ལ་བྲིས་བྱུང་རྒྱུ་གི་ད་གསུང་གང་ཡིན་པ་དེ་ཚོ་ཤོག་གྲངས་རྒྱག་ན་བཀའ་འགྱུར་བསྟན་འགྱུར་གསུང་འབུམ་གསུམ་ལ་འདུས་པ་རེད། བྱས་ཙང་རྩོམ་རིག་དེ་ཆ་ཆེ་བའི་དབང་དུ་བཏང་ནས་བཤད་ན་བཀའ་འགྱུར་བསྟན་འགྱུར་གསུང་འབུམ་གསུམ་ལ་འདུས་ཡོད། བཀའ་བསྟན་གསུང་འབུམ་གསུམ་ཟེར་བ་དེ་བོད་པའི་གི་རིག་གཞུང་ཡོངས་རྫོགས་ཀྱི་མ་ལག་ཟེར་དགོས་ཡོད་ན་འདྲ། རིག་གཞུང་ཡོངས་རྫོགས་ཀྱི་སྲོག་རྩ་ཟེར་དགོས་ཡོད་ན་འདྲ། རིག་གཞུང་ཡོངས་རྫོགས་ཀྱི་རྩ་བ་ཟེར་དགོས་ཡོད་ན་འདྲ་བ་དེ་རེད། དེའི་ནང་ནས་དང་པོ་ཨ་ནི་བོད་ཀྱི་ག་རེ་ཟེར་དགོས་རེད། དེ་ནས་རིག་གཞུང་དེ་ཚོ་བསྡུས་ན་ཁག་གཉིས་ལ་བསྡུ་འགྲོ་གི་རེད། བོད་ཀྱི་རྩོམ་རིག་ཡོངས་རྫོགས་མེད་ན་མི་གཞན་དག་བརྩམས་བྱུང་རྒྱུ་ཚོ་ཚུར་བསྒྱུར་བ་རེད། ཡང་ན་བོད་རང་གིས་བྲིས་པ་རེད། དེ་བས་ཆ་ནས་བོད་པའི་རྩོམ་རིག་གི་རྩོམ་རིག་ཡོངས་རྫོགས་དེ་ཤོག་གྲངས་ཆེན་པོ་རྒྱག་བཞག་ན་གཉིས་སུ་འགྱུར་བ་རེད། བསྒྱུར་རྩོམ་ཟེར་མཁན་གཅིག་དང་རང་རྩོམ་ཟེར་མཁན་གཉིས་སུ་འགྱུར་བ་རེད། དེའི་ནང་ལ་བཀའ་འགྱུར་ཟེར་མཁན་དང་བསྟན་འགྱུར་ཟེར་མཁན་དེ་གང་ཡིན་པ་དེ་ཚོ་བསྒྱུར་རྩོམ་གྱི་ཁོངས་རེད། མི་རིགས་གཞན་དག་དང་ཆོས་ལུགས་གཞན་དག་དང་སྐད་ཡིག་གཞན་དག་དང་རྒྱལ་ཁབ་གཞན་དག་ནས་བྲིས་བྱུང་རྒྱུ་གཅིག་དེ་ང་ཚོའི་སྐད་ཡིག་ཐོག་ཚུར་བསྒྱུར་བ་ཡིན་ཙང་དེ་བྱས་པ་དེ་ལ་བསྒྱུར་རྩོམ་ཟེར་བཤད་ཡོད། ད་བོད་རང་གི་བླ་མ་ཡིན་ན་འདྲ། སྐྱེས་བུ་དམ་པ་ཡིན་ན་འདྲ། སྔོན་བྱོན་མཁས་པ་དེ་ཚོ་གི་སོ་སོའི་སྐད་ཡིག་དང་སོ་སོ་རང་མི་རང་གིས་བྲིས་བྱུང་རྒྱུ་དེ་ཚོ་ལ་རང་རྩོམ་ཟེར། འོ་ད་བོད་ཀྱི་སྲོལ་རྒྱུན་གྱི་རྩོམ་རིག་དེ་ལ་དབྱེ་བ་ཕྱེ་ན་དབྱེ་སྒོ་ཆེན་པོ་གཉིས་སུ་ཕྱེ་ཆོག་རེད། ད་དེའི་ནང་ལོགས་ནས་དང་པོ་བསྒྱུར་རྩོམ་དེ་ཞུ། བསྒྱུར་རྩོམ་དེ་ལ་ཡང་ཨ་ནི་བཀའ་བསྟན་གཉིས་ཡོད། བཀའ་ཡི་བསྒྱུར་རྩོམ་དང་བསྟན་བཅོས་ཀྱི་བསྒྱུར་རྩོམ་གཉིས་ཡོད། བཀའ་གི་བསྒྱུར་རྩོམ་དེ་ལ་བཀའ་འགྱུར་ཟེར། བསྟན་བཅོས་ཀྱི་བསྒྱུར་རྩོམ་དེ་ལ་བསྟན་འགྱུར་ཟེར། དང་པོ་བཀའ་ཡི་བསྒྱུར་རྩོམ་དེ་ལ་ཁག་གཉིས་ཕྱེ་དགོས། གཡུང་དྲུང་བོན་གྱི་བཀའ་ཡི་བསྒྱུར་རྩོམ་གཅིག་དང་། ཨ་ནི་བན་དེ་གི་བཀའ་ཡི་བསྒྱུར་རྩོམ་གཉིས་ཕྱེ། གཡུང་དྲུང་བོན་གྱི་བཀའ་ཡི་བསྒྱུར་རྩོམ་དེ་ལ་བོན་གྱི་བཀའ་འགྱུར་ཟེར། དེ་གང་ལ་བསྒྱུར་ས་གི་ཁུངས་དེ་ཞང་ཞུང་ནས་བྱས། གང་ལ་བསྒྱུར་ས་དེ་བོད་སྐད་བྱས། དེ་ནས་བསྒྱུར་ཡག་གི་གཞུང་གི་མང་ཉུང་བྱས་ན་པོ་ཏི་178ཡོད་རེད། བྱས་ཙང་ང་ཚོ་བོད་པའི་གི་བསྒྱུར་རྩོམ་རིག་པའི་གི་ནང་ལོགས་ལ་བཀའ་བསྟན་གཉིས་སུ་ཕྱེ་བའི། བཀའ་བསྟན་གཉིས་སུ་ཕྱེ་བའི་བཀའ་གི་ནང་ལོགས་ལ་བཤད་ན་གཡུང་དྲུང་བོན་གྱི་བཀའ། གཡུང་དྲུང་བོན་གྱི་བཀའ་བོད་སྐད་དུ་བསྒྱུར་བའི་གི་བསྒྱུར་རྩོམ་དེ་ལ་པོ་ཏི་178ཡོད་རེད། དང་པོ་ང་ཚོ་གྲངས་ཀ་དེ་ངེས་འཛིན་བྱེད། པོ་ཏི་178དེ་ས་གནས་ག་བ་ལ་བསྒྱུར་བ་རེད། དུས་རབས་ག་དུས་ལ་བསྒྱུར་བ་རེད། ཨ་ནི་ཞང་ཞུང་གི་མཁས་པ་ཆེན་པོ་སུ་དང་མཉམ་དུ་བསྒྱུར་བ་རེད། བོད་པའི་གི་ལོ་ཙཱ་བ་སུ་དང་མཉམ་དུ་བསྒྱུར་བ་རེད། དེ་ཚོ་ཞིབ་ཚགས་རང་བཞིན་ཅན་གྱི་དེ་བཞིན་ནས་ད་ལྟ་བར་དུ་མཐོང་མྱོང་མེད། གཡུང་དྲུང་བོན་སོགས་ལ་བྲིས་ན་ཡང་ད་ལྟ་བར་དུ་ཨ་ནི་ཁོང་ཚོའི་གི་བསྒྱུར་རྩོམ་དེ་ལ་དཔེ་178ཡོད་པ་དེ་གསལ་གསལ་ཏིག་ཏིག་ཐོན་ཡོད། ང་ཚོ་དཔེ་མཛོད་ནང་ཡོད། ཨ་ནི་དེ་ཚོ་སོ་སོ་གི་མཐའ་ལ་ལོ་ཙཱ་བས་འདི་དང་འདི་བྱས་བསྒྱུར་བསྒྱུར་ཡོད་རེད་མ་གཏོགས། ད་ལྟ་བར་དུ་གཡུང་དྲུང་བོན་གྱི་མཁས་པ་ཚོས་ལོ་ཙཱ་བ་གྲངས་ཀ་མང་ཉུང་ག་ཚོད་ཡོད་མེད་དེ་ཡང་དཔེར་ན་དུས་རབས་འདི་གི་སྐབས་སུ་ལོ་ཙཱ་བ་ག་ཚོད་བྱུང་བ་རེད། འདིའི་སྐབས་སུ་ལོ་ཙཱ་བ་ག་ཚོད་བྱུང་བ་རེད། དེ་འདྲ་ད་ལྟ་བར་དུ་འདང་རྒྱག་མི་འདུག་འདང་རྒྱག་ཡོད་མ་རེད། དེ་ཡིན་ཙང་ནས་བསྒྱུར་རྩོམ་ཟེར་མཁན་དེ་རྩོམ་པ་པོ་གཅིག་པོ་གཅིག་དང་འབྲེལ་བ་མ་ཡིན་པར་རྩོམ་པ་པོ་དེ་ཚུར་བོད་བསྒྱུར་བྱེད་མཁན་གྱི་ལོ་ཙཱ་བ་དང་འབྲེལ་བ་ཆགས་དགོས། ལོ་ཙཱ་བ་དེ་ཚོ་བསྒྱུར་རྩོམ་རིག་པའི་གི་མ་ལག་ཅིག་ངོ་སྤྲོད་བྱེད་དགོས་ན། ལོ་ཙཱ་བ་དེ་ཚོ་ངོ་སྤྲོད་མ་བྱེད་རོགས་བྱེད། ཡིན་ནའང་གཡུང་དྲུང་བོན་གྱི་བཀའ་འགྱུར་བོད་བསྒྱུར་བྱས་པའི་གི་ནང་ལོགས་ལ་ལོ་ཙཱ་བ་དེ་འདི་དང་འདི་ཡོད་རེད་ཟེར་གྲངས་ཀ་དེ་ད་ལྟ་དམིགས་བསལ་གྱི་གཏན་འབེབས་བཟོ་ཡོད་མ་རེད་ཟེར་ཅིག་དེ་ཡིན་ཙང་ནི་ང་ལ་དེ་བཟོ་ཡ་མེད། གང་ལྟར་དེ་ས་བཅད་མི་གཏོང་ཟེར་བྱས་ན་དེ། དུས་ཚོད་བྱས་ན་ག་དུས་འགོ་བཙུགས་པ། དེ་ནས་ རྒྱལ་པོ་གཉའ་ཁྲི་བཙན་པོ་ཁོང་རྣམ་པའི་སྐབས་ནས་ཡོད་ས་རེད། ད་གཙོ་ཆེ་བ་དེ་ཚོ་དེ་རེད། གཉའ་ཁྲི་བཙན་པོའི་སྐབས་ནས་རྒྱལ་པོ་ཟེར་རེད། དེ་ནས་མ་ད་གཙོ་ཆེ་བ་དེ་ཚོ་གྲུ་གུ་བཙན་པོ་གི་རྗེས་དུ་བ་ཅིག་ལ་ཡིན་འགྲོ། པ་འདི་གོ་རྒྱ་དེ་གའི་རྗེས་ནས་ད་ཨ་ནི་ཤོ་ར་མང་པོ་བེད་སྤྱོད་བྱས་པ་རེད། བྱས་ཙང་ང་ཚོ་བོད་པའི་གི་རྩོམ་རིག་གི་འགོ་ཁུངས་ལ་ཆགས་ཐག་རིང་པོ་ཡར་བཏོན་ཤོག་ན་དེ་ནས་ཡར་བཏོན་འགྲོ་དགོས་ཡ། དེ་འདྲ་ཡར་བཏོན་ནས་འགྲོ་ན་དེ་ནས་ལོ་སྟོང་ཕྲག་གཉིས་ལྷག་ཙམ་ཅིག་འགྲོ་ས་ཡོད་པའི་ཆགས་འགྲོ། དེ་ས་བཅད་མ་བཏུས་སོགས་རོབ་བསྡུས་བྱས་པ། ད་གཉིས་པ་དེ་བན་དེ་གི་བཀའ་འགྱུར། བན་དེ་གི་བཀའ་འགྱུར་ཟེར་མཁན་དེ་ཨ་ནི་གང་ལས་རྒྱུ་ས་གི་ཁུངས་གཙོ་བོ་དེ་རྒྱ་གར། དེ་ཚད་བྱས་ན་ལོ་2500་སྐབས་ལ་བཀའ་གི་རྗེས་ལ་རྒྱ་གར་ལུང་པའི་ནང་ལོགས་ལ་གསུངས་བཞག་ཡག་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་གསུང་དེ་ཚོ་རེད། དེ་ནས་ཕྱི་ལོ་དུས་རབས་བདུན་པའི་གི་སྐབས་སུ། ཐེ་མ་སམ་བྷོ་ཊ་གཞུང་ནས་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་བོད་སྐད་དུ་བསྒྱུར་བ་རེད་ཟེར་ཡག་གི་བཤད་སྲོལ་ཡོད། གཙོ་ཆེ་བ་དེ་དུས་རབས་བརྒྱད་པའི་སྐབས་ཁྲི་སྲོང་ལྡེ་བཙན་སྐབས་སུ་ཨ་ནི་མཁན་ཆེན་ཞི་བ་འཚོ་གདན་འདྲེན་ཞུས་ནས་བོད་པའི་གི་ད་ཆེད་དུ་རིག་གཞུང་གང་ག་སྲོག་རྩ་རེ་ཡོད་ན་མེད་ན་ཐུག་ས་དེ་སུ་ལ་ཐུག་འདུག་རེད་ཟེར་ན་ཞི་བ་འཚོ་ལ་ཐུག་འདུག་བོད་ལ་སངས་རྒྱས་སྐུ་ས་བཟོ་འདྲ་བ་དེ་ཞི་བ་འཚོ་རེད། བོད་པའི་ཆེད་དུ་རིག་གཞུང་ག་རེ་ཡིན་ན་ཡིན་ད། བོད་པའི་བཀའ་སྡེ་སྣོད་གསུམ་གྱི་རྩ་བ་གཏུག་ས་ཡོད་ན་མེད་ན་སུ་ཆགས་བསྡད་ཡོད་རེད་ཟེར་ན་ཞི་བ་འཚོ་ཆགས་བསྡད་རེད། དེ་ནས་ཞི་བ་འཚོ་གི་ལམ་སྟོན་གྱི་འོག་ནས་དེ་ནས་བཀའ་འགྱུར་སངས་རྒྱས་བཀའ་བོད་ལ་ཚུར་བསྒྱུར་ཡག་གི་ལམ་སྟོན་བྱས་པ་རེད། ལམ་སྟོན་བྱས་པའི་བརྒྱུད་རིམ་དེ་སྒྲུང་ཐུང་ཐུང་ཞིག་བཤད་བཞག་རིང་པོ་ཞིག་ལ་རག་ས་མ་རེད། ཞི་བ་འཚོ་བོད་ལ་ཕེབས་ནས་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་བཞེངས་པ་རེད། གཙུག་ལག་ཁང་ཕྱི་ལོགས་དེ་ཚོ་དཔེ་མི་སྲིད་རྫིག་པོ་ཡག་པོ་བཞེངས་ཚར་བའི་རྗེས་ད་དེ་བཞེངས་བསྡད་པའི་སྐབས་ལ་ཡང་བོད་ཀྱི་ལྷ་སྲིན་སྡེ་བརྒྱད་དེ་ཚོ་གིས་བར་ཆད་བཏང་ནས་ཉི་མའི་གུང་ལ་ཡར་བཞེངས་འཇོག་འཇོག་དེ་ཚོ་མཚན་ནག་ཁུང་ལ་མར་གཤེགས་བཞག་གི་ཡོད་རེད་ཟེར། ད་དེ་སྔའི་ཐོག་ལ་ཤོང་སྒར་ཚོགས་པ་དེ་ཚོ་མཚན་ལ་མར་གཤེགས་བཞག་ཡིན་པ་རེད་བསམ་པ་ར་ཅིག་ཚོ་བོ་ལ་གང་ག་ལྷ་འདྲེ་མགོ་ལ་གཡུག་བཞག་ཆེད་ཡིན་ན་མིན་ན་མི་ཤེས། གང་ལྟར་དེ་འདྲས་བྱས་བྱས་ནས་དེ་ཚོ་ཁ་གཏད་གཅོག་ཡག་གི་ཆེད་དུ་པདྨ་སམ་བྷ་ཝ་གདན་འདྲེན་ཞུས་པ་རེད། ཁོང་གཉིས་གདན་འདྲེན་ཞུས་བྱས་ཨ་ནི་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་ཚོ་ལེགས་གྲུབ་བྱུང་ཚར་དུས་སྐབས་ལ་ཁྲི་སྲོང་ལྡེ་བཙན་དགའ་ཐག་ཆོད། ད་ཡིན་ན་སྤུན་ཀྱག་སྔ་མ་དེ་ཚོ་སུ་གཅིག་གིས་མ་མཇལ་བ་དང་སུ་གཅིག་གིས་མ་བྱས་པ་ད་ངས་རླབས་ཆེན་གྱི་བྱས་རྗེས་ཆེན་པོ་བཞག་ཡོད། ད་འདི་ང་ཚོ་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་དེ་ལོ་གཅིག་ཚོགས་ཡོད་པ། གཞས་འཁྲབ་གླུ་ལེན་རྟ་རྒྱུག་མདའ་འཕེན་ཞེ་པོ་བྱེད་ཀྱི་ཡིན་ཟེར་དུས་སྐབས་ལ་དེ་ནས་ཞི་བ་འཚོ་ད་ལྟ་འདི་གཙུག་ལག་ཁང་ཆགས་ཡོད་མ་རེད། ད་ཁང་པ་རྫིག་པོ་འདི་འདྲ་རྒྱག་ཚར་དུས་ད་གཙུག་ལག་ཁང་མ་ཆགས་ཡ་ག་རེ་བྱས་ནས་ཆགས་ཡོད་མ་རེད་ཟེར་ནས། གཙུག་ཟེར་ན་རྩ་བ་རེད། རྩ་བ་ཟེར་ན་རྒྱལ་བའི་བཀའ་ལབ་ཀྱི་ཡོད་རེད། ལག་ཟེར་ན་ཡན་ལག་རེད། ཡན་ལག་ཟེར་ན་དགོངས་འགྲེལ་གྱི་བསྟན་བཅོས་རེད། བྱས་ཙང་ཁང་པ་འདི་ན་རྒྱལ་བའི་བཀའ་དང་བསྟན་བཅོས་དེ་གས་མེད་ན་ཨ་ནི་འདི་གཙུག་ལག་ཁང་ཆགས་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་སྐུ་གསུང་ཐུགས་གསུམ་མེད་ན་འདི་གཙུག་ལག་ཁང་ཆགས་ཐུབ་ཀྱི་མ་རེད། བྱས་ན་དེ་ཚོ་ཡོང་ཡ་ལ་ད་ཐབས་ཤེས་ག་རེ་བྱེད་དགོས་རེད། ད་ཐབས་ཤེས་དེ་རྒྱ་གར་ལུང་པ་ལ་ཕར་འགྲོ། རྒྱ་གར་ལུང་པའི་ནང་ལ་ཤྲི་ཏཱ་ལའི་བླ་མའི་ཐོག་བྲིས་འཇོག་འཇོག་གི་ལེགས་སྦྱར་ལྷ་ཡི་སྐད་ཀྱི་ཐོག་པོ་ཏི་དེ་ཚོ་ཁྱེར་ནས་གཙུག་ལག་ཁང་འདི་ནང་བཞག་པ་ཆ་བཞག་ན་གཙུག་ལག་ཁང་གཅིག་ཁོ་ཆགས་འགྲོ་མདོག་ཁ་པོ་རེད། དེ་ནས་དེ་གི་བོད་པ་ལ་ཕན་ཐོགས་ཡོད་མ་རེད། བརྡ་འཕྲོད་ཡོད་མ་རེད། ད་ཡག་ཤོས་དེ་བོད་པའི་སྤུ་གུ་དེ་ཚོ་ལ་སློབ་སྦྱོང་སྤྲད། དེ་ཚོ་ཨ་ནི་རྒྱ་གར་ལ་ལེགས་སྦྱར་སྦྱོང་མཁན་བཏང་། ཨ་ནི་རྒྱ་གར་སྐད་ཐོག་ལ་ཡོད་པའི་བཀའ་མདོ་རྒྱུད་བསྟན་བཅོས་དེ་ཚོ་བོད་སྐད་ཐོག་ཚུར་བསྒྱུར། ཨ་ནི་བོད་པའི་ནང་ལ་འཆད་ཉན་གཏན་ལ་འབེབས་པ་ཡིན་ན་ད་ཁང་པ་འདི་གཙུག་ལག་ཁང་ཚད་ལྡན་ཆགས། བོད་ལ་སངས་རྒྱས་བསྟན་པ་ད་ཏག་ཏག་ཡོང་ངེས་སུ་ཆགས་འགྲོ་གི་རེད། དེའི་ལམ་སྟོན་དེ་ལ་བརྟེན་བྱས་ནས་དེ་ནས་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་ག་རེ་ཟེར་དགོས་རེད། ལྷ་ཁང་ཟེར་དགོས་ན་དང་བསམ་ཡས་དགོན་པའི་གི་ནང་ལོགས་ལ་སློབ་གྲྭ་བཙུགས་པ་རེད། ང་ཚོ་བོད་པའི་ལོ་རྒྱུས་ནང་ལོགས་ལ་རྒྱ་གར་གྱི་གཞུང་འབྲེལ་གྱི་སློབ་གྲྭ་བཙུགས་ཡ་ཐེངས་དང་པོ་དེ་དེར་སློབ་གྲྭ་བཙུགས་ས་དེ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁྱོད་ཚོ་བོད་ལ་བསམ་ཡས་དགོན་པ་མཇལ་མྱོང་སེ་ཅོག་མཇལ་མྱོང་། འདི། བསམ་ཡས་དགོན་པ་མཇལ་མྱོང་ཅེས་འགྲོ་མྱོང་ཨ། ང་ན་མཇལ་ཡོད་མ། ང་89་ལོ་ལྷ་ས་ལ་དེ་འགྲུལ་འཛུལ་དང་པོའི་སྐབས། ལྷ་ས་བར་སྐོར་ལ་འགྲོ་དུས་སྐབས་ལ་བར་སྐོར་ལ་མི་མཐོང་ཡ་མི་འདུག་ང་དང་པོ་འགྲོ་དུས་ཁྲོམ་ས་གང་ག་སྟོང་པ། ཨ་ནི་འགྲུལ་འཛུལ་ལ་ཏོག་ཙམ་ཚུར་སླེབས་ཡོང་དུས་རྒྱ་གར་ཚུར་སླེབས། བསམ་ཡས་དགོན་པ་དེ་མཇལ་ཁ་རག་ཡོད་མ་རེད། འོ་བྱས་ཙང་ད་དེའི་ནང་ལོགས་ལ་སློབ་གྲྭ་བཙུགས། སློབ་གྲྭ་ཆོས་ཁང་བཙུགས། གཞི་རིམ་སློབ་གྲྭ་དང་བོད་པའི་སྐད་ཡིག་ཡི་གེ་བྲིས་དེ་ཚོ་གང་ག་སྦྱོང་བ་ཡོང་གི་བྱས། སློབ་གྲྭ་འབྲིང་ཁང་བཙུགས། དེའི་ནང་ལོགས་ལ་ལེགས་སྦྱར་ལྷ་སྐད་ཡིག་དེ་ཚོ་བཞག་སློབ་གྲྭ་ཆེན་པོ་སླེབས་ཡོང་དུས་སྐབས་ལ་དེའི་ནང་ནས་རྒྱུགས་སྤྲད་ནས་ཨང་དང་པོ་དང་པ་སེ་ཡག་དེ་ནས་བེ་རོ་ལ་ཙ་བ་ཙམ་རེད་པ། དེ་ཚོ་གང་ག་རྒྱ་གར་ཕར་བཏང་། ད་ལོ་རྒྱུས་ཀྱི་ཐོག་ལ་ང་ཚོ་ཡུལ་འབྲེལ་གྱི་ཐོག་ལ་ཕྱི་རྒྱལ་སློབ་གྲྭ་ཆེན་མོ་ལ་ཕར་གཏོང་ཡ་དེ་ཚོ་ཁྲི་སྲོང་ལྡེ་བཙན་བཀག་ཆོག་པ་རེད། མ་ཁྲི་སྲོང་ལྡེ་བཙན་བཀག་ཞི་བ་འཚོ་གི་ལམ་སྟོན་འོག་ལ་དེ་འདྲ་ཞིག་གསུངས་པ་རེད། ནཱ་ལེནྡྲ་ལ་སུ་ཡོད་རེད། ཀ་མ་ལ་ཤཱི་ལ་དགོན་པ་ལ་སུ་ཡོད་རེད། ཀ་ཤི་མིར་གསུངས་རེད། ག་ས་ག་ལ་གསུངས་བྱས། ཨ་ནི་བྱས་ཙང་བཀའ་མདོ་རྒྱུད་བསྟན་བཅོས་དེ་ཚོ་ཡི་རྒྱུ་ཆུང་ཆུང་སྐད་བཟོ་ཡོད་མ་རེད། ཞི་བ་འཚོ་གི་ལམ་སྟོན་འོག་ནས་ཞི་བ་འཚོ་གི་དཔེར་ན་ཉན་ཐོས་སྡེ་པའི་གི་ནང་ལོགས་ཡིན་ན་ད་ཉན་ཐོས་སྡེ་པ་18་གི་ནང་ལོགས་ནས་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དེ་ཚོ་བྲིས་ཡོད་རེད་མ་གཏོགས་གཞན་དག་གང་ཅིག་འབྲི་ཅི་ཡོད་མ་རེད། རྒྱ་གར་ལ་སྡེ་པ་18་བྱས་ནས་རྙོག་དྲ་མང་པོ་བྱུང་བ་ཡིན་ཙང་ནས་བོད་ལ་དེ་འདྲའི་མི་ཡོང་བའི་གི་ཆེད་དུ། ཨ་ནི་ཞི་བ་འཚོ་ཁོ་རང་གི་དགེ་སློང་གི་སྡོམ་པ་འབྲི་ས་གི་རྒྱུ་པ་དེ་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ། བྱས་ཙང་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དང་འབྲེལ་བ་ཡོད་པའི་འདུལ་བ་པོ་ཏི་སྤྱི་སྲོལ་བྱས། དེ་ནས་བཤད་གཞི་བྱས། དེ་འདྲའི་བྱས། བཀའ་མདོ་རྒྱུད་བསྟན་བཅོས་ག་རེ་བསྒྱུར་བ་ཡིན་ན་ཡང་ཞི་བ་འཚོ་གི་ལམ་སྟོན་འོག་ནས་མ་གཏོགས་བསྒྱུར་ཆོག་གི་མ་རེད། ཨ་ནི་བསྒྱུར་དུས་སྐབས་ལ་བོད་ནས་སློབ་གྲྭ་ཆེན་མོ་ཐོན་མཁན་གྱི་གྲྭ་པ་ལོ་ཙཱ་བ་དེ་ཚོ་མང་པོ་མཉམ་འབྲེལ་བྱས་ནས་བསྒྱུར། དེ་བསྒྱུར་ཚར་བའི་རྗེས་ལ་རྒྱ་གར་གྱི་པཎྜི་ཏ་རེ་རེ་དང་བོད་པའི་ལོ་ཙཱ་བ་ཆེན་པོ་གཉིས་ཀྱིས་ཞུ་དག་བཏང་གཙང་མ་བཟོ། གཙང་མ་བཟོ་ཚར་བའི་རྗེས་ལ་རྒྱལ་པོ་ལ་ཡར་སྤྱན་འབུལ་བྱས། རྒྱལ་པོ་གིས་ད་ནི་ཞི་བ་འཚོ་གི་ལམ་སྟོན་ནང་བཞིན་བྱས་ནས་འདི་འགྲིག་གི་འདུག་ཟེར་ཐག་ཆད་འགྲོ་གསུངས། གཞུང་ག་འདྲས་སེ་བྲིས་ན་མཐའ་ལ་རྒྱ་གར་གྱི་པཎྜི་ཏ་གཅིག་གིས་ནི་བོད་ཀྱི་ལོ་ཙཱ་བ་ཆེན་པོ་ཟེར་བྲིས་པ་གཉིས་གཉིས་ཀྱིས་བསྒྱུར་གྱིས་ཞུས་ཏེ་གཏན་ལ་ཕབ་པ་ཟེར་དོ། བསྒྱུར་གྱིས་ཟེར་ཏེ་ལོ་ཙཱ་བ་ཆུང་ཤོས་15 20 30་གི་མཉམ་དུ་བསྒྱུར་ཤོག་པོ་ཏི་དེ་བསྒྱུར་ཚར་བའི་རྗེས་ལ་ལོ་ཙཱ་བ་ཆེན་པོ་ཨ་ནི་བེ་རོ་ལོ་ཙཱ་བ་བཟོ་འདྲ་བ་དང་། ལོ་ཙཱ་བ་ཀ་བ་དཔག་ཚད་དང་ཅོག་རོ་ལི་ཡི་རྒྱལ་མཚན་བཟོ་འདྲ་བ་དེ་འདྲ་བྱས་ཏེ་རྒྱ་གར་གྱི་པཎྜི་ཏ་དྷརྨ་རཱ་ཛ་ཟེར་མཁན་ལ་དེ་འདྲ་གཉིས་ཀྱིས་ཞུ་དག་བྱས་པ་བསྒྱུར་གྱིས་ཞུས་ཏེ་ལ། ཁོང་གིས་ཞུ་དག་བཟོ་ཚར་ད་འགྲིག་ཤག་ཟེར་ནས་རྒྱལ་པོའི་བཀའ་ཕར་ཐག་བཅད་བཟོ་ཚར་དུས་སྐབས་ལ་གཏན་ལ་ཕབ་ཟེར་དེ་འདྲ་བྱས་ཏེ་ད་བསམ་ཡས་འབུམ་རྒྱལ་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ལ་ཡར་བཞག་ཆོག་ལ་ཐག་བཅད། དེ་འདྲས་བྱས་ནས་ད་དམ་ཆོས་གླེགས་བམ་དེ་ཚོ་མུ་མཐུད་ནས་བསྒྲུབས། བཀའ་འབྲི་སྟངས་དེ་འདྲས་བྱས་ནས་བསྒྲུབས་པ་རེད། བསྟན་བཅོས་འབྲི་སྟངས་དེ་འདྲས་བྱས་ནས་བསྒྲུབས་པ་རེད། དེ་འདྲས་བྱས་ནས་དེ་སྔའི་ཐོག་ལ་བོད་ཀྱི་བཀའ་བསྟན་ཟེར་མཁན་དེ་ཚོ་བྱུང་ས་འགོ་དེ་དུས་རབས་བརྒྱད་པ་སྐབས་ལ་གཙོ་བོ་བྱུང་བ་རེད། དེ་གི་ང་ཚོ་སྒྱུ་རྩལ་རིག་པའི་ནང་ལོགས་ནས་བཀའ་གི་སྒྱུ་རྩལ་རིག་པ་དེ་ཞུ་ཚར་བ་ཡིན། ད་དུས་རབས་དེ་ག་དུས་སྐབས་ལ་བྱུང་བ་རེད་ཟེར་ན་དུས་རབས་གཙོ་ཆེ་བ་དེ་བརྒྱད་པ་སྐབས་ནས་བྱུང་བ་རེད། དེ་ནས་ཨ་ནི་དགུ་པ་10པ 11 12 13། ཧ་ལམ་དུས་རབས་13་བར་དུ་མ་གཏོགས་དེ་ནས་བཀའ་བསྒྱུར་ཡ་བྱུང་བ་རེད། བཀའ་བསྒྱུར་ཡ་གི་པོ་ཏི་གྲངས་ཀ་བྱས་ན་ཨ་ནི་ང་ཚོ་ཤོག་གྲངས་བརྒྱབ་ནས་བཤད་ཀྱི་ཡིན། དེ་ཞིབ་ཚགས་སོ་སོ་མ་ཀློག་ཤོག་གྲངས་བརྒྱབ་ནས་བཤད་ན་ཨ་ནི་དེའི་ཕྱིས་སུ་བཅོམ་ལྡན་རིག་པའི་རལ་གྲི་གིས་སྣར་ཐང་གི་བཀའ་འགྱུར་དེ་མར་ཕྱོགས་སྒྲིག་བྱས། ཁོ་རང་གི་སློབ་མ་དབུས་པ་བློ་གསལ་གྱིས་ད་དུང་དེ་ག་ལ་ཁ་ཚང་ཡག་བཟོ། ཨ་ནི་དེའི་ཕྱིས་སུ་མོའུ་ཕ་ལ་བའི་སྐབས་སུ་སྣར་ཐང་བཀའ་འགྱུར་པར་སྐྲུན་བྱས་ཡོང་དུས་སྐབས་ལ་པོ་ཏི་108་ཡོད་རེད། དེའི་ཕྱིས་སུ་སྡེ་དགེ་དེ་བཀའ་འགྱུར་པར་སྐྲུན་བྱེད་དུས་སྐབས་ལ་ཡ་ཤོག་དྲིལ་ཤོག་དྲིལ་བྱས་ནས་དཔེ་100་ཏག་ཏག་བྱས་པ། ཨོ་ད་དེ་ང་ཚོའི་ཨ་ནི་དེ་རེད། བོད་ཀྱི་སྒྱུ་རྩལ་རིག་པའི་གི་ནང་ལོགས་ལ་བཀའ་ཡི་སྒྱུ་རྩལ་རིག་པ་ལ་གཡུང་དྲུང་བོན་གྱི་བཀའ་ཡི་སྒྱུ་རྩལ་རིག་པ་པོ་ཏི་178། བན་དེ་གི་བཀའ་ཡི་སྒྱུ་རྩལ་རིག་པ་པོ་ཏི་108། ཡིན་ཟེར་བ་དེ། དེ་རོ་དེ་ཅི་ནས་ཤེས། ང་དེ་ཞེ་དྲག་ཞེ་སྙིང་བྲོ་གི་ཞེ་ཚ་པོ་ཞེ་དྲག་ཞེ་སྙིང་བྲོ་གི་ཞེ་སྙིང་བྲོ་ཡ་ཡི་རྒྱུ་མཚན་གཅིག་ག་རེ་རེད་ཟེར་ན། ང་ཚོ་བོད་པའི་གི་ད་རིག་གཞུང་གི་གཙོ་བོ་འདྲ་རིག་གཞུང་སྲོག་འདྲ་བོ་དེ་འདི་རེད། གཉིས་ནས་འདིའི་ཐོག་ལ་དུས་ཚོད་རིང་པོ་ཙམ་བསྐྱལ་ནས་བལྟས་པ་ཡིན། དེ་གི་འདིའི་ཐོག་ལ་དམིགས་བསལ་གྱི་ཅིག་ཆ་རྒྱུས་འདྲ་དེ་ད་འོག་ནས་གཞན་པའི་ལས་འདི་ལ་ཆ་རྒྱུས་ཞེ་དྲག་ཆེ་བ་དེ་ཁྱེད་གཉིས་པས་གྲོངས། ཡིན་ན་ང་ཚོ་སློབ་ཚན་པོ་ཏི་དེ་ཐུང་དྲགས། དུས་ཚོད་དེ་ཐུང་དྲགས། ཁྱོད་རྣམ་པ་མཛད་འགན་མཛད་བྲེལ་ཆེ་དྲགས། དེ་ནས་དེ་པ་ཙམ་ལ་སློབ་ཚན་དེ་ཞེ་དྲག་ཚོགས་མི་ཐུབ། ང་ཚོ་ཝཱ་ར་ཎ་སི་སློབ་ཚན་སློབ་གྲྭ་འདི་གུང་སེང་མང་དྲགས། ད་ལྟའི་ཟླ་བ་འདི་དེ་རེད། བདེ་ཆེན་ཟླ་བ། སངས་རྒྱས་གཉིས་སུ་བཀའ་འགྱུར་བོད་སུ་འབྲི་སྟངས་འབྲུ་གསུམ་སྐྱེས་བུ་དམ་པ་དེ་ཚོ་དགོངས་པ་རྫོགས་ཡག་གི་ཟླ་བ་ཆེ། འདི་བདེ་ཆེན་ཟླ་བ་ལ་དགོས་ཟེར་བཤད་ཚར་ཚར་བྱས། འོ་ཡ་དེ་གི་དེ་ནས་བཀའ་འགྱུར་ཞུ་རེ་དེ་ཞུ་ཚར་བས། ད་གཉིས་པ་དེ་བསྟན་འགྱུར་ཞུ་རེ་འགྲོ་སྟངས་གཅིག་པ་རེད། ཨ་ནི་ཞི་བ་འཚོ་གི་སྐབས་སུ་བསྟན་འགྱུར་བསྒྱུར་ཡ་ཡང་འགོ་འཛུགས་བྱས་པ་རེད། བསྟན་འགྱུར་བསྒྱུར་ལུགས་བསྒྱུར་སྟངས་དེ་ག་རང་རེད། ད་བཀའ་བསྟན་གཉིས་ཀ་གི་དེ་ནི་བསྟན་འགྱུར་དེ་ལ་གྲངས་ཀ་མང་ཉུང་བྱས་ནས་ཞུ་ན་སྣར་ཐང་གི་པར་མ་གཞི་བཟུང་བྱས་ན་དཔེ་228་ཡོད། སྡེ་དགེ་པར་མ་གཞི་བཟུང་བྱས་ན་དཔེ་213་ཡོད། ད་དེ་རྡོག་རྡོག་བྱས་ནས་ལབ་ཤེས། ཨ་ནི་བསྟན་འགྱུར་བསྒྱུར་ཡ་འགོ་འཛུགས་ག་དུས་བྱས་པ་རེད། དུས་རབས་ གཙོ་ཆེ་བ་དུས་རབས་8པ་ནས་འགོ་འཛུགས་བྱས། དེ་ནི་དུས་རབས་13 14 15 16 17བར་དུ་མུ་མཐུད་ནས་བསྒྱུར་བ་རེད། བཀའ་འགྱུར་དེ་ཚོ་ཕལ་ཆེར་ད་དུས་རབས་14ཡས་མས་སྐབས་ནས་དེ་ནི་དུས་ཀྱི་རིམ་པ་ཁ་ཚ་བསྒྱུར་འགྲོ་མི་ཤེས། བསྟན་འགྱུར་དེ་ཚོ་དུས་རབས་17བར་དུ་མ་གཏོགས་བསྒྱུར་མི་སོང་། དེ་ཡིན་དེ་ཤེས་པ་ཡིན། ད་འབྲུག་མི་གི་ལོ་ཙཱ་བ་ཚོའི་སྒོ་ནས་རྒྱ་གར་པཎྜི་ཏ་ག་འདྲ་བྱུང་བ་རེད་ཟེར་ན། བོད་ལུང་པའི་ནང་དངོས་སུ་ཕེབས་མྱོང་མཁན་གྱི་རྒྱ་གར་པཎྜི་ཏ་107བྱུང་བ་རེད། བོད་བཙན་པོའི་དུས་རབས་སྐབས་སུ་རྒྱ་གར་པཎྜི་ཏ་བོད་ལ་ཕེབས་མྱོང་མཁན་21བྱུང་བ་རེད། དེའི་ནང་ལོགས་གཉིས་སྟོད་མངའ་རིས་ལ་ཕེབས། དབུས་ལ་མར་ཕེབས་ཡོད་མ་རེད། གང་ལྟར་བོད་ས་ཆ་ལ་ཕེབས་པ་བརྩིས་ན་ལོ་ཉིས་པཎྜི་ཏ་21ཕེབས་པ་རེད། ཨ་ནི་བོད་སིལ་བུའི་དུས་རབས་སྐབས་སུ་སྔ་ཕྱི་བསྡོམས་པའི་པཎྜི་ཏ་83ཕེབས་པ་རེད། བསྡོམས་པའི་པཎྜི་ཏ་107བོད་ལ་ཕེབས་མྱོང་བ་རེད། ཅེས་བཤད། ད་གཉིས་པ་བོད་སྐད་ཐོག་བསྒྱུར་མཁན་གྱི་ལོ་ཙཱ་བ་དེ་རེད། ལོ་ཙཱ་བ་དེ་ད་ལྟ་འདི་ནང་ལ་འཁེལ་ཐབས་མི་འདུག་ངས་ད་ལྟ་ཁ་པའི་གྲངས་ལོ་ཡོད་འདི་དུས་རབས་དེ་ཚོ་དབྱེ་ཞིབ་ཞིབ་ཚགས་པོ་བྱས་ནས་བཤད་བཞག་ཡོད། ད་འདི་ཤོག་གྲངས་གཅིག་པོ་ཙམ་རྒྱག་ནས་བཤད། ཤོག་གྲངས་རྒྱག་ཡས་དེ་ཡང་དུང་དཀར་རིན་པོ་ཆེ་གིས་ཤོག་གྲངས་རྒྱག་པ་དེ་གཞི་བཟུང་བྱས་ནས་ཞུས། ང་རང་བྲིས་ཡ་དེ་དེ་ལས་ཞིབ་ཧ་ཅང་ཚགས་པ་ཅིག་བྲིས་ཡོད་དེ། འདི་ནང་ལ་བསྟན་ཐུབ་ཡོད་མ་རེད། འོ་ཡ། དེ་ནས་བོད་བཙན་པོའི་དུས་རབས་སྐབས་སུ་ལོ་ཙཱ་བ་ཐལ་མོ་སམ་བྷོ་ཊ་ནས་འགོ་བཙུགས་བྱས་ནས་ལོ་ཙཱ་བ་ནམ་མཁའ་གཏེར་བྱུང་བའི་བར་དུས་རབས་9པའི་གི་ནང་ལོ་ཙཱ་བ་སྔ་ཕྱི་བསྡོམས་པས་58བྱུང་བ་རེད། དེ་ནས་བོད་སིལ་བུའི་དུས་རབས་སྐབས་སུ་ལོ་ཙཱ་བ་རིན་ཆེན་བཟང་པོ་ནས་འགོ་བཙུགས་ཏེ་དུས་རབས་17པའི་དུས་འགོར་ཇོ་ནང་ཏཱ་ར་ནཱ་ཐའི་བར་དུ་ལོ་ཙཱ་བ་153བྱུང་བ་རེད། ད་ལྟ་བོད་སྐད་དུ་བསྒྱུར་མཁན་དེ་དེ་རྣམ་པས་བསྒྱུར་བ་རེད། བསྒྱུར་ཡ་དེ་བཀའ་འགྱུར་དང་བསྟན་འགྱུར་ཟེར་མཁན་དེ་རེད། ད་བཀའ་འགྱུར་བསྟན་འགྱུར་དེ་ཚོ་ལ་དུས་རབས་དབྱེ་མཚམས་རོབ་ཙམ་ཕྱེ་ནས་བཤད་བཞག་ན། བོད་བཙན་པོའི་དུས་རབས་སྐབས་ལ་བཀའ་དང་བསྟན་བཅོས་གཉིས་ཀྱི་ནང་ལོགས་ནས་མང་ཆེ་བ་དེ་བཀའ་བསྒྱུར་བ་རེད། གཙོ་ཆེ་བ་དེ་བཀའ་བསྒྱུར་བ་རེད། མདོ་དང་སྔགས་གཉིས་ཀྱི་ནང་ནས་གཙོ་ཆེ་བ་དེ་མདོ་ཤོར་བསྒྱུར་བ་རེད། དེ་ནས་བོད་སིལ་བུའི་དུས་རབས་སྐབས་སུ་ཨ་ནི་བཀའ་བསྟན་འགྱུར་གཉིས་ཀྱི་ནང་ནས་མང་ཆེ་བ་དེ་བསྟན་བཅོས་བསྒྱུར་བ་རེད། དེ་ནས་མདོ་དང་སྔགས་གཉིས་ཀྱི་ནང་ནས་མང་ཤོས་ཀྱིས་དེ་སྔགས་སྐོར་བསྒྱུར་བ་རེད། ད་བོད་བླ་མའི་དུས་རབས་སྐབས་ལ་ས་སྐྱ་པཎྜི་ཏ་ཁོང་རྣམ་པ་ཚོ་བྱས། བོད་བླ་མའི་དུས་རབས་སྐབས་ལ་ཨ་ནི་བསྒྱུར་བྱུང་རྒྱུ་དེ་ཉུང་ཉུང་རེད། གང་བསྒྱུར་བ་དེ་བཀའ་བསྟན་བཅོས་གཉིས་ཀྱི་ནང་བསྟན་བཅོས། བསྟན་བཅོས་ལ་ནང་དོན་དང་ཐ་སྙད་རིག་གནས་གཉིས་ཀྱི་ནང་ལོགས་ནས་གཙོ་ཆེ་བ་དེ་ཐ་སྙད་རིག་གནས་བསྒྱུར་བ་རེད། དུས་རབས་13ཚུན་ཆད་ལ་བསྒྱུར་བྱུང་རྒྱུ་དེ་ཚོ་ཨ་ནི་སྒྲ་སྒྱུར་པོ་ཏི་བཞི་རེད། སྨན་སྒྱུར་པོ་ཏི་བཞི་རེད། དེ་ནས་ལུས་ཀྱི་བསྟན་བཅོས་སྐོར་རེད། དེ་ནས་སྣ་ཚོགས་པོ་ཏི་འདི་ཚོ་མང་ཆེ་དེ་བོད་བླ་མའི་དུས་རབས་སྐབས་བསྒྱུར་དེ་དུས་རབས་དབྱེ་མཚམས་དེ་ཚོ་རོབ་བསྡུས་བྱས་ནས་ཤོད། འོ་ཡ། ད་དེ་གི་དེ་ནས་ག་རེ་ཟེར་དགོས་རེད། སྒྱུར་རྩོམ་རིག་པ་གི་རགས་བཤད་འདྲ་པོ་དེ་དེ་རེད་ཟེར་རོ། རགས་བཤད་དེ་ངེད་ཀྱི་ཚོགས་ཐེངས་གཅིག་ལ་དེ་རགས་བཤད་བཟོ་ཐུབ་ཀྱི་མ་རེད་བསམ་ཞིག་དེ་རེད། ཚོགས་ཐེངས་གཅིག་ལ་རགས་བཤད་སྟབས་བདེ་པོ་ར་ཙི་ཆགས་ཐུབ། ད་འདི་ཤོག་གུ་མང་པོ་ཞེ་དྲག་རེད། ཁྱོད་ཚོ་ཡིན་གཅིག་མིན་གཅིག་མར་ཀློག་རོགས་གྱིས། འདི་མར་ཀློག་ན་ད་ལྟ་ཀློག་ཐུབ་ཀྱི་ཡོད་མ་རེད། ཤོག་ལ་ཕར་འགྲོ་མར་ཀློག་དང་འདི་གི་དཀའ་ལས་ཁག་པོ་ཡོད་མ་རེད། སྒྲུང་ནང་བཞིན་འདི་ཡག་པོ་ཟེར་གོ་བ་ཆོད་བྱུང་། སོ་སོའི་མི་ཚེ་ནང་ལ་བོད་པའི་རིག་གཞུང་དང་འབྲེལ་བའི་ལོ་རྒྱུས་གནད་འགག་གལ་ཆེ་ཤོས་གཅིག་དེ་ངེས་འགྲོ་གི་རེད། འོ་དགོངས་དག་དེ་ནས་ལོ་ཙཱ་བ་དེ་ཚོ་གི་བསྒྱུར་ཡ་དེ་ཚོ་སྐད་ཡིག་ག་གི་ག་གི་ཐོག་ནས་བསྒྱུར་བ་རེད། དེ་གལ་ཆེན་པོ་གཅིག་རེད། སྐད་ཡིག་བསྒྱུར་ས་དེ་གཙོ་ཆེ་བ་དེ་བརྒྱ་ཆ་འདྲ་གཅིག་ཡིན་ན་70ཡས་མས་དེ་ལེགས་སྦྱར་སྐད་ཡིག་ཐོག་ནས་བསྒྱུར་བ་རེད། དེ་ནས་བརྒྱ་ཆ་15ཡས་མས་གཅིག་དེ་པཱ་ལི་སྐད་ཡིག་ཐོག་ནས་བསྒྱུར་བ་རེད། དེ་ནས་ག་རེ་ཟེར་དགོས་རེད། རྒྱ་སྐད་ཐོག་ནས་བསྒྱུར་ཡོད་རེད། བརྒྱ་ཆ་15ཙམ་ཅིག་དེ་རྒྱ་སྐད་ཐོག་ནས་བསྒྱུར། དེ་ཚོ་གང་ག་ངས་ཕྱི་ཚན་དུ་བཅད་པ་ཏག་ཏག་མ་སྐད་བཤད་པ་དེ་རང་རེད། དེ་ནས་བསྒྱུར་བའི་སྐབས་ལ། བསྒྱུར་ལུགས་བསྒྱུར་སྟངས་ཀྱི་རིག་པའི་གཞུང་ལུགས་སྒྲོམ་གཞི་གང་འདྲ་ཞིག་ནས་བཏུས་པ་རེད། འཆར་གཞི་ལྡན་པའི་ཐོག་ནས་བསྒྱུར་བ་རེད་མ་གཏོགས། དེ་རིང་ཁ་སང་ང་ཚོ་ཕོ་གསར་དེ་ཚོ་གིས་རྒྱ་ཡིག་ཐོག་ནས་བོད་ཡིག་ཐོག་ཚུར་བསྒྱུར་བཞག་ཡ་དང་། དབྱིན་ཇིའི་ཐོག་ནས་བོད་ཡིག་ཐོག་ཚུར་བསྒྱུར་བཞག་ཡ་གི་སྒྲུང་གི་བཟོ་འདྲ་དེ་འདྲ་མ་རེད། འདི་ཚོ་ཞི་བ་འཚོ་གི་ལམ་སྟོན་གྱི་འོག་ནས། ཨ་ནི་གསུང་རབ་བོད་བསྒྱུར་མ་བྱས་པའི་སྔོན་ནས་འཆར་གཞི་ལྡན་པའི་ཐོག་ནས་བོད་བསྒྱུར་བྱེད་ས་གི་རིག་པའི་གཞུང་ལུགས་གཟིགས་པ་རེད། དང་པོ། རིག་པའི་གཞུང་ལུགས་དང་པོ་དེ་ག་རེ་རེད་ཟེར་ན། ཨ་ནི་ཞལ་རགས་རྟོག་དཔྱོད་ཆེན་མོ་ཟེར་མཁན་དེ། དེ་ཁྱོད་ཚོ་སློབ་ཚན་ནང་ཡོད་རེད། ཞལ་རགས་རྟོག་དཔྱོད། ད་ལྟ་ཞལ་རགས་རྟོག་དཔྱོད་དེ་ང་ཚོ་བོད་པའི་གི་ལོ་རྒྱུས་ཀྱི་ཐོག་ནས་སྒྲིག་གཞི་ན་རིམ་ཐེངས་དང་པོ་དེ་དེ་རེད། ག་རེ་ཟེར་དགོས་རེད། དག་ཡིག་ཐེངས་དང་པོ་དེ་དེ་རེད། དེ་ནང་ག་འདྲ་བྱས་ནས་བྲིས་ཡོད་རེད་ཟེར་ན། རྒྱ་གར་གྱི་སྐད་མིང་ཚིག་རེ་རེ་དང་བོད་པའི་མིང་ཚིག་རེ་རེ་སྙོན་དུ་འགྲོ། རྒྱ་གར་པཎྜི་ཏ་དེ་ཚོ་གི་དཔེར་ན་ཏ་ཐཱ་ག་ཏ་ཟེར། བོད་པའི་ལོ་ཙཱ་བ་དེ་ཚོ་ལ་དེ་བཞིན་གཤེགས་པ་ཟེར་གྱི། རྒྱ་གར་གྱི་བྷ་ག་ཝ་ཏི་ཟེར་གྱི། བོད་པའི་གི་བཅོམ་ལྡན་འདས་ཟེར་ལབ། འོ་དེ་འདྲས་བྱས་ནས་ད་མིང་ཚིག་དག་ཆ་གཅིག་པོ་ལེགས་སྦྱར་སྐད་ཀྱི་ཐོག་ནས་རྗེས་མ་བོད་སྐད་དུ་ཚུར་བསྒྱུར་འོང་དུས་སྐབས་ལ་ལོ་ཙཱ་བ་སོ་སོ་གང་བདེ་བ་དེ་བསྒྱུར་ཆོག་གི་མེད། རྒྱ་གར་སྐད་ཀྱི་ཐོག་ལ་སྐད་བརྡ་འདི་འདྲ་ཅིག་ཡིན་ན་དེའི་ཐོག་ནས་ཡིན་མིན་གྱི་བོད་སྐད་དུ་འདི་མ་གཏོགས་བསྒྱུར་ཆོག་གི་མེད་ཅེས་ནས་ད་བཀའ་བཅད་ཀྱི་ཐོག་ནས་གཏན་འབེབས་ཟིན་པ་རེད། བཀའ་བཅད་རིམ་པ་དང་པོའི་སྐབས་བཟོ་རྒྱུ་རེད། བྱས་ཙང་དེ་འདྲའི་བཟོ་བའི་བཀའ་དྲིན་དེ་ལ་བརྟེན་ནས་བཀའ་མདོ་རྒྱུད་བསྟན་བཅོས་བོད་སྐད་དུ་གང་འདྲ་ཞིག་བསྒྱུར་ཡོད་ན་ཐ་སྙད་ཅི་འགྱུར་ཆོག་འདི་དེ་ག་རེད། ད་ཡང་ཆ་རྒྱ་གར་སྐད་དུ་ཚུར་བསྒྱུར་ན་ཐ་སྙད་ཅི་འགྱུར་ཆོག་ཏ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 ག་ཚུར་བསྒྱུར་ཐུབ་དེ་དེ་ག་རེད། རྒྱ་ནག་འདྲ་ཅིག་ཡིན་ན་གཞུང་འབྲེལ་གྱི་ཐོག་ནས་དེ་འདྲའི་གནང་མེད་པ་ཡིན་ཙང་ཡིན་རྒྱུ་དེ་ཚོ་ཅི་འགྱུར་ཆགས་ཡོད་མ་རེད། དེ་དུས་རབས་བརྒྱད་པའི་སྐབས་ཕྱིན་པ་རེད། ད་དུས་རབས་དགུ་པའི་སྐབས་ལ་ལོ་ཙཱ་བ་དེ་ཚོ་གསུང་རབ་བོད་འགྱུར་མང་པོ་བཟོ་ཡོང་དུས་སྐབས་ལ་དེ་སྔའི་ཞལ་རབ་སྟོང་བཤད་ནང་ལ་ཐད་མེད་འཇོག་གི་ཚིག་གསར་པ་མང་པོ་དེ་ཡོང་གི་རེད། དེ་ཚོ་གསལ་པོ་ཡོང་ཡའི་ཆེད་དུ་ཡང་ལོ་ཙཱ་བ་དང་པཎྜི་ཏ་དེ་ཚོ་མཉམ་འབྲེལ་གྱི་ཐོག་ནས་ཚོགས་བྱས། ཡང་བགྲོ་གླེང་བྱས་ཞུ་གཏུག་བྱས་མཐའ་མའི་གི་ཐ་སྙད་གཏན་འབེབས་ཀྱི་ཚོགས་ཆུང་དེ་གི་གཏན་འབེབས་བཟོ་བྱུང་རྒྱུ་དེ་སྒྲ་ཞང་བོད་གཉིས་ཟེར་མཁན་དེ་རེད། དེའི་ནང་ལ་དེ་སྔའི་ཞལ་རབ་སྟོང་བཤད་ནང་ལོགས་ལ་ཁས་མི་འཇོག་གི་མིང་ཚིག་གསར་པ་ལེགས་སྦྱར་སྐད་ཀྱི་ཐོག་ཡོང་རྒྱུ་དེ་ཚོ་གང་ག་ཡང་ཤོག་བརྡ་རྒྱག་དེའི་ཐོག་ལ་བོད་པ་གི་འདི་འདི་བྲིས་གི་ཡིན་ཟེར་མཁན་དེ་ཡང་ལེན་པ་རེད། འོ་དེ་འདྲ་བྱས་བྱས་ནས་ང་ཚོའི་དེར་སྒྱུ་རྩལ་རིག་པ་ཟེར་མཁན་དེ་རིག་པའི་གཞུང་ལུགས་དེ་སུ་ལ་བཏུས་པ་རེད་ཟེར་ན། སྐད་ཤེས་བྱ་གི་ཚིག་མཛོད་དེ་ཚོ་ལ་བཏུས་པ་རེད། དེ་ཚོ་ལ་དེ་འདྲ་བྲིས་པ་རེད། དེ་གི་ད་ཨ་ནི་བོད་ཀྱི་སྒྱུ་རྩལ་རིག་པ་དེ་རོབ་བསྡུས་བྱས་ཚར་རེད། དེ་སྒྱུ་རྩལ་རིག་པ་ཞུ་སྟངས་དེ་རོབ་བསྡུས་བྱས་ཚར། ད་སྒྱུ་རྩལ་རིག་པ་དེ་གི་བོད་ལ་བོད་པའི་སྤྱི་ཚོགས་ནང་ལ་ཤུགས་རྐྱེན་ག་ཚོད་ཅིག་ཐེབས་ཡོད་རེད། བོད་པའི་སྤྱི་ཚོགས་ནང་བེད་སྤྱོད་ག་ཚོད་ཅིག་གཏོང་ཡོད་རེད། བོད་པའི་སྤྱི་ཚོགས་ནང་དེ་ལ་འགྲོ་སོང་ག་ཚོད་ཅིག་གཏོང་ཡོད་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ག་ཚོད་ཅིག་ལུས་ཡོད་རེད། འོ་དེ་ཚོ་ཞུ། དེ་ནས་བྱས་ཙང་སྒྱུ་རྩལ་རིག་པ་འདི་ཚོ་བོད་པའི་སྤྱི་ཚོགས་ནང་ཚུར་སླེབས་ཡ་ལ་དང་པོ་འགྲོ་གྲོན་ག་ཚོད་ཅིག་གཏོང་ཡོད་རེད། འགྲོ་གྲོན་དེ་ཚོ་འདི་ནང་བྲིས་ཤོག་འདི་ནང་བྲིས་ཡག་གི་འགྲོ་གྲོན་དེ་འགྲོ་གྲོན་ཆ་ཚང་མ་རེད། དུང་དཀར་བློ་བཟང་འཕྲིན་ལས་སྐད་དུ་བྱས་ན་བོད་སིལ་བུའི་དུས་རབས་སྐབས་སུ་ལོ་ཙཱ་བ་རིན་ཆེན་བཟང་པོ་ཚུན་ཆད་ནས་རྩིས་བྱས་པའི་ཨ་ནི་ལོ་ཙཱ་བ་བརྒྱ་ཕྲག་ཁ་ཤས་ཅིག་བརྒྱ་ཕྲག་གཅིག་ལྷག་ཙམ་ཅིག་ལ། ལོ་ཙཱ་བ་དེ་ཚོ་ནེ་པ་ལི་ལ་འགྲོ་མཁན་བྱུང་བ་རེད། ཀ་ཤི་མི་རི་འགྲོ་མཁན་བྱུང་བ་རེད། རྒྱ་གར་འགྲོ་མཁན་བྱུང་བ་རེད། དེ་ཚོ་ཆ་མཉམ་བྱས་ན་ལོ་ཨ་ནི་ཕལ་ཆེར་ལོ་དགུ་དགུ་བསྡད་པ་ཆགས་ཤག་ལོ་ཙཱ་བ་ཁ་ཤས་ལོ་30་40་བསྡད་མཁན་བྱུང་བ་རེད། ལོ་ཙཱ་བ་ཁ་ཤས་ཟླ་བ་བདུན་བརྒྱད་བསྡད་མཁན་བྱུང་བ་རེད། ཕྱོགས་བསྡོམས་འདྲ་ཞིག་རྒྱག་རགས་རྩིས་བྱས་ན་ལོ་དགུ་དགུ་བསྡད་པ་ཆགས་ཤག་ལོ་རེ་རེ་ལ་གསེར་སྲང་800་རེ་འགྲོ་བ་ཆགས་ཤག་དེ་འདྲ་བརྩིས་འོང་དུས་སྐབས་ལ། རགས་རྩིས་བྱས་ན་བོད་སིལ་བུའི་དུས་རབས་སྐབས་ཀྱི་ལོ་ཙཱ་བ་གཅིག་པོ་གི་འགྲོ་གྲོན་དེ་གསེར་སྲང་འབུམ་ཕྲག་གཅིག་དང་ཁྲི་ཕྲག་དགུ་དང་སྟོང་ཕྲག་བརྒྱད་དང་600་བརྩིས་ཡོད་རེད། ལོ་རྒྱུས་ཀྱི་ཐོག་ལ་འཛམ་བུ་གླིང་ཤར་ནུབ་རྒྱལ་ཁབ་སུ་ཡིན་ན་ཡང་རིག་གཞུང་དང་ཆོས་ལུགས་ཆེད་དུ་གསེར་འགྲོ་སོང་གཏོང་མཁན་བོད་ལ་མང་བ་ཅིག་སུ་གཅིག་བྱུང་ཡོད་མ་རེད། དེ་འདྲའི་འགྲོ་གྲོན་ཆེན་པོ་གཏོང་གི་རེད། དེ་ལོ་ཙཱ་བ་ཁག་ཅིག་གི་འགྲོ་གྲོན་རེད། ད་ག་ནང་བཞིན་གྱི་པཎྜི་ཏ་ལ་ག་ཚོད་འགྲོ་གྲོན་གཏོང་། ཨ་ཏི་ཤ་ཇོ་བོ་རྗེ་ལ་ག་ཚོད་འགྲོ་སོང་བཏང་བ་རེད། དེ་ནས་བོད་བཙན་པོའི་དུས་རབས་སྐབས་ལ་ག་ཚོད་འགྲོ་སོང་བཏང་བ་རེད། འོ་དེ་ཚོ་འགྲོ་གྲོན་རོབ་བསྡུས་ཞུས་པ་ཡིན། ཁྱོད་ཚོ་ཡང་བསྐྱར་ཞིབ་འཇུག་བྱས་ནས་ད་འགྲོ་གྲོན་ག་ཚོད་ག་ཚོད་གཏོང་བ་ལྟ་ཆོག་རེད། དེ་ཚོ་རྗེས་མ་PhD་བྱེད་དུས་སྐབས་དེ་འགྲོ་གྲོན་གཅིག་པོ་ཐོག་ལ་ཉམས་ཞིབ་བྱས་ནས་དཔྱད་ན་ད་ལྟ་བར་དུ་སུ་གཅིག་དཔྱད་ཚར་ཡོད་མ་རེད་དེ། ཆ་ཤས་གཅིག་མ་གཏོགས་དཔྱད་པ་བྱས་མེད། ཞི་ཅིན་ཕིང་གཅིག་གིས་ཨ་ཏི་ཤ་ལ་འགྲོ་སོང་ག་ཚོད་བཏང་བ་ལ་དེ་དཔྱད་ལ། དུང་དཀར་བློ་བཟང་འཕྲིན་ལས་ཀྱིས་བོད་སིལ་བུའི་དུས་རབས་སྐབས་ཀྱི་ལོ་ཙཱ་བ་འགྲོ་སོང་ག་ཚོད་བཏང་དེ་གཅིག་པོ་དཔྱད་ལ། དེ་ལས་གཞན་པའི་མང་པོ་དཔྱད་ཡག་ལྷག་ད་བཀའ་བསྟན་འགྱུར་བོད་སྐད་དུ་ཚུར་བསྒྱུར་ཚར་བའི་རྗེས་ལ་བོད་པས་དེ་ལ་རིན་ཐང་འདྲ་བ་དེ་ག་ཚོད་སྤྲད་པ་རེད། དེ་ལ་བེད་སྤྱོད་ག་འདྲ་ཞིག་བཏང་པ་རེད་དེ། བཀའ་བསྟན་འགྱུར་བོད་སྐད་དུ་ཚུར་བསྒྱུར་ཚར་ནས་བོད་པས་རྩ་ཆེན་མཐོང་ཆེན་ད་ག་ཚོད་བཟོ་ཡོད་མ་རེད། མཐོང་ཆེན་པོ་ཞེ་དྲག་བཟོས་ཡོད་རེད། ཨ་ནི། དཔེར་ན། ཡུལ་རྒྱུ་འབྲས་སྡེ་གསུམ་གྱི་ནང་ལོགས་ནས་འབུམ་བོད་སྐད་དུ་ཚུར་བསྒྱུར་མཁན་དེ་ཀླུ་ཁང་པ་གོ་ཆ་ཟེར་མཁན་དེ་རེད། བཤད་སྲོལ་བྱས་ན་ཁོང་གིས་རྒྱ་གར་ལུང་པ་ནས་ཚུར་འབུམ་དུམ་པ་གཅིག་གཉིས་བློ་ལ་ཟིན་བྱས་ཨ་ནི་བོད་ལ་ཚུར་ཡོང་བྱས་མར་བསྒྱུར་བ་རེད་ཟེར་དེ་འདྲ་བྲིས་པ་རེད། གང་ལྟར་ད་ལྟ་ང་ཚོ་འབུམ་སྡེ་དེ་ཡང་འབུམ་སྡེ་རང་མ་རེད། འབྲས་སྤུངས་153་བྱས་པ་འདི་ཆ་ཚང་གཅིག་ཚང་གི་མ་རེད། དེའི་ཕྱིས་སུ་དེ་འདྲ་མ་གཅིག་གཅིག་རབ་དང་རིམ་པ་ཐེངས་མ་ལྔ་དྲུག་བདུན་བྱས་ནས་ད་ལྟ་ང་ཚོ་འདི་དེ་ཡང་འབུམ་དུ་ཆགས་པ་རེད། གང་ལྟར་དེ་དང་པོ་ཚུར་བསྒྱུར་བྱས་བོད་ཡིག་ཏུ་མར་ཕབ་དུས་སྐབས་ལ་ཁྲི་སྲོང་ལྡེ་བཙན་གྱིས་ཁྱུང་ཁྲག་དང་ར་དཀར་པོའི་འོ་མ་གཉིས་བསྲེས་བྱས་ནས་ཤོག་ཐོག་ཕབ་ནས་བྲིས་པ་རེད། བྲིས་ཚར་བའི་རྗེས་ལ་ཤ་སྒྲོམ་དུ་བླུགས་ནས་ཡར་བསྒར་ནས་བཞག་ ཞབས་བྲོ་ཟེར་ན་དེ་རིང་ཁ་སང་ང་ཚོ་ཤ་ཁྲག་གི་འགྲམ་ཟེར་གི་གསེར་གྱི་སྒམ་དངུལ་གྱི་སྒམ་ཟེར་གི་ཚ་འདྲ་བོ་དེ་རེད། བོད་པའི་ཞབས་བྲོ་ནི་གླུ་དེ་ཡག་ཤག་ཨོ་དེ་འདྲས་ཀྱི་ད་དེ་ནས་རྩ་ཆེན་པོ་ཞེ་དྲག་བཟོ་ས་དེ་ཡང་བོད་རྒྱལ་ཁབ་ཡིན་ན་འབུམ་དུམ་པ་12་འབྲི་ཐུབ་ཡ། མི་ཚང་ཆེན་པོ་གླེན་པོ་འདི་འདྲས་ཡིན་ན་ཨ་ནི་ཡོད་བར་མ་འབྲི་ཐུབ་ཡ། ཨ་ནི་མི་ཚང་སྤྱིར་བཏང་གི་འབྱོར་ལྡན་དེ་འདྲས་ཡིན་ན་བརྒྱད་སྟོང་པ་དེ་འདྲས་འབྲི་ཡ་རེད། ལུགས་སྲོལ་ལ་ཀློག་ནས་དོན་དག་གོ་བ་མ་རེད། ད་བྲིས་ནས་ད་ཁང་པའི་ནང་ལོགས་ལ་བཞག་དགོས་རེད། དེ་ནས་དེའི་ཕྱིས་སུ་ད་ཤོག་གུ་དེ་ཚོ་ཨའོ་ཙམ་འབད་པ་ཆོག་དེ་ག་ལ་དེ་ནས་མི་ཚང་ཆེན་པོ་དང་དཔོན་པོ་སྡེ་ཁག་འདི་ཚོ་གི་བཀའ་གཏེར་གྱི་ཕྱག་སྲོལ་ཁྲི་ཐུབ་མཁན་དེ་ཉུང་ཉུང་རེད། ཞེ་དྲག་མང་པོ་ཡོད་མ་རེད། དེ་ནས་འབུམ་དུམ་པ་12་ཀྱི་བཟོ་འདྲ་བོ་དེ་འདྲས་བྲིས་ནས་བཞག་མཁན་ཡོད་རེད། བཀའ་རྡོ་རྗེ་གཏེར་གྱི་ཡོད་ས་གི་ཁང་པ་ཅིག་ཡིན་ན། དགོན་པ་ཆེན་པོ་འདྲ་བོ་དང་གྲྭ་ཚང་ཆེན་པོ་འདྲ་བོ་མི་ཚང་ཆེན་པོ་འདྲ་བོ་དེ་ཚོའི་ནང་ལོགས་ལ་བཀའ་འགྱུར་ཕྱག་སྲོལ་ཡོད། དེ་ཉུང་ཉུང་རེད། ཞེ་དྲག་ཉུང་ཉུང་རེད། ད་དེའི་ཕྱིས་སུ་པར་རྒྱག་ཆོག་པའི་རྗེས་ལ་དུས་རབས་17་པའི་རྗེས་ལ་གཞི་ནས་མང་པོ་ཆགས། བཀའ་བསྟན་འགྱུར་པར་སྐྲུན་བཟོ་ཡ་དེ་ཚོ་དུས་རབས་17་པའི་རྗེས་ནས་གཞི་ནས་བཟོ་རེད། དེ་མ་རེད་དགོས་ར། དུས་རབས་14་པའི་སྐབས་ལ་15་པའི་གི་ནང་ལ་གཟིགས་པ་རེད། ཡིན་ན་ཡང་དེ་འཇང་ལ་པར་སྐྲུན་བཟོ་ཡ་དང་རྒྱ་ནག་མན་ཇུ་ལ་པར་སྐྲུན་བཟོ་ཡ་དང་དེ་མ་གཏོགས་བོད་རང་ལ་པར་སྐྲུན་བཟོ་མཁན་ཡོད་མ་རེད། རྒྱ་ནག་ནས་ཡང་པར་ཕུད་ཚར་ཁ་ཤས་ཅིག་རག་རེད་མ་གཏོགས་དེ་མ་གཏོགས་ཡོད་མ་རེད། ད་དུས་རབས་17། དུས་རབས་18་ནས་འགོ་བཙུགས་བྱས་ནས་བོད་རང་གི་པར་སྐྲུན་བཟོ་རེད། དེ་ནས་གཞི་ནས་འབད་པ་ཆགས། འབད་པ་ཆགས་ན་ཡང་དེ་བེད་སྤྱོད་གཏོང་སྟངས་ག་འདྲས་གཏོང་དགོས་རེད་ཟེར་ན། བཀའ་རྡོ་རྗེ་གཏེར་གྱི་དེ་ཚོ་མི་ཚང་ཆེན་པོ་དེ་ཚོ་གི་བླུགས་ནས་འགྲོ་ཡོད་ན། ཁང་པ་དེ་ལ་རྩི་མ་འདྲ་བ་ཞུ་ཡོང་། དཀར་པོ་དཀར་རྐྱང་ཞུ་ཡོང་། དེ་ཚ་མི་ཡར་མར་ལམ་ཁ་ཁ་འགྲོ་མཁན་དེ་ཚོ་གི་ཁང་པ་ལ་བལྟས་བྱས་ནས་ཁང་པ་ལ་རྩི་དཀར་པོ་དཀར་རྐྱང་ཞུ་ཡོང་ན་དེ་ནང་ལ་བཀའ་འགྱུར་ཕྱག་སྲོལ་ཡོད་པའི་རྟགས་རེད། ཁང་པ་ལ་རྩི་དཀར་པོ་འདི་ནི་ལན་ཁ་ཤས་སུ་ཞུས་ནས་བཞག་ཡོད་ན་འབུམ་དུམ་པ་12་ཡོད་པའི་རྟགས་རེད། དེ་འདྲ་ཡིན་ཙང་ཁང་པ་དེ་ཚོ་ལ་ལམ་ཁ་འགྲོ་མཁན་མི་དེ་ཚོ་ཡིན་གཅིག་མིན་གཅིག་ཕར་སྐྱོད་ནས་འགྲོ་ནས་ཁང་པ་དེ་ལ་སྐོར་ར་རྒྱག་འགྲོ་རེད། དེ་ཁ་ཤས་ཁང་པ་དེ་སྒོ་བརྡུང་ནས་བྱས། དེ་ནས་སྐོར་ར་རྒྱག་འགྲོ་དགོས་རེད་ཟེར། ད་དེ་རིང་ཁ་སང་དེ་འདྲ་མ་རེད། ཁང་པར་རྩི་ག་རེ་ཞུ་སྙིང་བྲོ་བྲོ་ཞུས་ན་དེ་མ་ཁང་པར་རྩི་ཞུ་ཡ་ལ་སང་ཚ་བ་རེད། ཨོ་བྱས་ཙང་ང་ཚོ་བེད་སྤྱོད་གཏོང་སྟངས་ཀྱི་ཆ་ཤས་གཅིག་དེ་རེད། ད་དེ་ལས་བལྟས་ཚེ་ཡག་བྱས་ན། དགོན་པ་གཅིག་ཡར་སྤོ་ན་བཀའ་བསྟན་འགྱུར་ཀློག་བཞག་དགོས་རེད། མི་ཚང་གཅིག་གི་ནང་ལོགས་ལ་ཕྱི་ལོགས་ཀྱི་15 20 30 100 200་གདན་འདྲེན་བྱས་བྱས་པ་པ་ཉི་མ་གཅིག་ཀློག་བཞག་དོན་དག་བསམ་བློ་གཏོང་མཁན་ཁ་ཤས་ཤིག་ཡོད་མ་རེད། དེ་བེད་སྤྱོད་གཏོང་སྟངས་གཉིས་པ་དེ། དེ་ལས་ཡར་བརྒལ་ནས་ད་སྐྱེས་བུ་དམ་པ་མཁས་པ་ཆེན་པོ་ས་སྐྱ་པཎྜི་ཏ་ར་རྗེ་ཙོང་ཁ་པ་ཆེན་པོ་དང་བུ་སྟོན་ཐམས་ཅད་མཁྱེན་པ་ཀློང་ཆེན་རབ་འབྱམས་པ་ར་དེ་འདྲའི་སྐྱེས་བུ་དམ་པ་ཁ་ཤས་ཡོད་ན་ཚིག་དོན་གཉིས་ཀའི་ཐོག་ལ་ཉམས་ཞིབ་ཅིག་སྦྱངས་པ་མ་ཟད་དཔྱད་པའི་གི་ཐོག་ནས་དེབ་བྲིས། བྲིས་པ་མ་ཟད་སོ་སོའི་སྒང་འདྲ་པ་ཉམས་ལེན་བྱེད་དེ་འདྲའི་བྱེད་མཁན་ཁ་ཤས་ཁ་ཤས་ཁ་ཤས་བྱུང་། མི་ལ་བཞད་པའི་རྡོ་རྗེ་གི་བཟོ་འདྲ་བཀའ་བསྟན་འགྱུར་དོན་དག་ཉམས་ལེན་བྱེད་མཁན། དེ་ནས་རྗེ་ཙོང་ཁ་པ་ཆེན་པོ་དང་ས་སྐྱ་པཎྜི་ཏ་དང་ཀློང་ཆེན་རབ་འབྱམས་པ་ལྟ་བུ་བཀའ་བསྟན་གཅིག་དོན་དག་མཁྱེན་བརྩེ་གཙང་པའི་གཏེར་མེད་མཁན་དེ་འདྲ་ཉུང་ཤས་ཉུང་ཤས་བྱུང་བ་རེད། འོ་དེ་ཚོ་ད་བཀའ་བསྟན་རྩོམ་རིག་བོད་སྐད་ལ་བེད་སྤྱོད་གཏོང་ཐུབ་རྒྱུ་རེད་དེ་རེད། ད་བེད་སྤྱོད་མང་ཆེ་བ་དེ་བཀའ་བསྟན་ནང་ནས་ཚུར་ལེན་ནས་ལྷ་གསོལ་གཏོང་གི་ཆོ་ག་འདྲེ་གསོལ་གཏོང་གི་ཆོ་ག་ཀླུ་གསོལ་གཏོང་གི་ཆོ་ག་དེ་ཚོ་ཚུར་ལེན་བྱས་ཨ་ནི་སྔགས་བསྡུ་ཡ་དང་འབུམ་བསྡུ་ཡ་དང་ཅི་ཅི་པག་ཡ་རེ་རེ་བྱས་ནས་བཞག་ཡ་དང་མར་གོ་གོ་བྱས་ནས་བཞག་ཡ་དང་ད་དེ་ཚོ་བརྗེད་ཐག་ཆོད་ཅིག་བརྗེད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 ་བཏང་བྱས་ད་ང་ཚོས་བཀའ་བསྟན་རྩོམ་རིག་བོད་པའི་གི་བེད་སྤྱོད་གཏོང་ཐུབ་འདྲ་པོ་དེ་དེ་འདྲ་བྱས་ནས་བཏང་བ་རེད། ད་བྱས་ན་བཀའ་བསྟན་གྱི་ནང་ལོགས་ལ་བརྗོད་གཞི་ག་རེ་ཡོད་རེད་ཟེར། བཀའ་བསྟན་ནང་ལ་བརྗོད་གཞི་དོན་དག་རྡོག་རྡོག་གཅིག་རེད། ད་ཁྱེད་ཀྱིས་འདུལ་ལ་བཞིན་འདུལ་ཟེར་ནས་དེ་རེད། འདུལ་ཟེར། ག་རེ་འདུལ་ཟེར་ན་སེམས་འདུལ་ཟེར། སེམས་སུ་གི་སེམས་འདུལ་ཟེར་ན་རང་གི་སེམས་འདུལ་ཟེར། རང་གི་སེམས་ག་འདྲ་བྱས་ནས་འདུལ་དགོས་ཀྱི་རེད་ཟེར་ན་ཐབས་ཤེས་གཉིས་ཡོད་རེད། སྡིག་པ་ཅི་ཡང་མི་བྱ་བའི་སྒོ་ནས་གཞན་ལ་གནོད་པ་མི་བྱེད་པའི་སྒོ་ནས་རང་གི་སེམས་འདུལ་ཟེར། ཐེག་པ་དམན་པའི་ཆོས་ཐམས་ཅད་དེ་ལ་འདུལ། དགེ་བ་ཕུན་སུམ་ཚོགས་པ་སྤྱད་པའི་སྒོ་ནས་རང་གི་སེམས་འདུལ། དགེ་བ་ཕུན་སུམ་ཚོགས་པ་སྤྱད་པ་ཟེར་ན་གཞན་ལ་ཕན་པ་རྒྱ་ཆེན་པོ་བྱེད་པའི་སྒོ་ནས་རང་གི་སེམས་འདུལ། ཐེག་པ་ཆེན་པོའི་ཆོས་ཐམས་ཅད་དེ་ལ་འདུལ། འོ་ད་དོན་དག་དེ་རེད། འདུལ། རང་གི་སེམས་འདུལ། ག་རེ་ཆེད་དུ་འདུལ། གཞན་ལ་གནོད་མི་བྱེད་པའི་ཆེད་དུ་རང་གི་སེམས་འདུལ། གཞན་ལ་ཕན་ཐོགས་པའི་ཆེད་དུ་རང་གི་སེམས་འདུལ་ཟེར། དོན་དག་ཆགས་ས་དེ་དེ་རེད། དེ་འདྲའི་འདུལ་ཡག་གི་ཆེད་དུ་བྱམས་བརྩེ་གི་བཤད་པ། སྟོང་ཉིད་ཀྱི་ལྟ་བ། སྦྱིན་པའི་གི་ཉམས་ལེན། ཚུལ་ཁྲིམས་ཀྱི་ཉམས་ལེན། བཟོད་པའི་ཉམས་ལེན་འདི་ཚོ་གང་ག་དེ་ག་རེ་ཆེད་དུ་རེད་ཟེར་ན། རང་རྒྱུད་སྨིན་པར་བྱེད་པའི་ཕར་ཕྱིན་དྲུག་གཞན་རྒྱུད་འདུལ་བར་བྱེད་པའི་བསྡུ་བའི་དངོས་པོ་བཞི་དེ་རེད། འོ་བྱས་ཙང་ད་བསྟན་བྱ་ཡོད་ཚད་དེ་བསྟན་ཡོད་རེད། ད་དེའི་ནང་ལ་རྟེན་མེད་པ། འཇིག་རྟེན་མི་ཆོས་ནང་ལ་དགོས་པའི་རྟེན་མེད་པ། བཀའ་མདོ་རྒྱུད་བསྟན་བཅོས་ཀྱི་ནང་ལོགས་ནས་བཀའ་འགྱུར་པོད་108་ཡིན་ནི་རེད། བསྟན་འགྱུར་པོད་228་དེའི་ནང་རྟེན་མེད་པ། ངོ་བཤུས་ག་བ་ནས་ཀློག་བཞག་ན་མ་རག་པའི་དེ་ག་རེ་རག་ཡོད་མ་རེད་ཟེར་ན། ཆབ་སྲིད་རིག་པ། དམག་དོན་རིག་པ། དཔལ་འབྱོར་རིག་པ། རྫུ་འཕྲུལ་རིག་པ། ཚོང་འབྲེལ་རིག་པ། ལག་རྩལ་རིག་པ། ཨང་རྩིས་རིག་པ་དེ་ཚོ་རག་ཡ་ཡོད་མ་རེད། དེ་རང་ཡ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། བཀའ་མདོ་རྒྱུད་བསྟན་བཅོས་ཟེར་མཁན་དེ་སེམས་རྒྱུད་འདུལ་བར་བྱེད་པའི་ཆོས་ཅིག་རེད། ཆབ་སྲིད་དཔལ་འབྱོར་དམག་དོན་རྫུ་འཕྲུལ་ཟེར་མཁན་དེ་ཚོ་འཇིག་རྟེན་པའི་ཆོས་རིག་ལུགས་ཆོས་ཅིག་རེད། བྱས་ཙང་འཇིག་རྟེན་པའི་ཆོས་རིག་ལུགས་ཆོས་དེ་དམ་པའི་ལྷ་ཆོས་ནང་མ་སླེབས་པ་དེ་ཆོས་དང་འཇིག་རྟེན་ཁ་ཁ་སོ་སོ་ཡིན་ཟེར་དེའི་ཐོག་ནས་སླེབས་ཡོང་བ་རེད། བྱས་ཙང་ང་ཚོའི་གི་བོད་པའི་གི་རྩོམ་རིག་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། སེམས་རྒྱུད་འདུལ་བའི་གི་མན་ངག་དེ་ཡོད་རེད། འཇིག་རྟེན་པའི་ཆོས་རིག་ལུགས་ཀྱི་མན་ངག་དེ་ཡོད་མ་རེད་ལ། ད་ཐ་དང་འདྲ་ཟེར་ཀྱང་དེ་རེད། བྱས་ཙང་ཨ་ནི་བོད་པའི་གི་སྲོལ་རྒྱུན་གྱི་རྩོམ་རིག་གི་མ་ལག་ཡིན་ན་མིན་ན་བཀའ་བསྟན་གཉིས་ཀྱི་ནང་ལོགས་ལ་ལེགས་ཆ་ག་རེ་ཡོད་རེད་ཟེར་ན། འཛམ་བུ་གླིང་སུ་གཅིག་གིས་འགྲན་བསྡུར་བཟོ་མི་ཆགས་པའི་བཟོ་མི་ཐུབ་པའི་གི་རང་གི་སེམས་རྒྱུད་འདུལ་བ་དང་ཞི་བདེ་སྐྲུན་ཡག་དང་ལྷིང་འཇགས་སྐྲུན་ཡག་དང་མི་ལ་འཚེ་བ་མེད་པ་བཟོ་ཡག་གི་ཐབས་ལམ་དེ་གཞུང་ལུགས་ཀྱི་ཐོག་ནས་ཡིན་ན་རེད། མན་ངག་གི་ཐོག་ནས་ཡིན་ན་རེད། ལག་ལེན་གྱི་ཐོག་ནས་ཡིན་ན་རེད། ལྟ་གྲུབ་ཀྱི་ཐོག་ནས་ཡིན་ན་རེད། སུ་གཅིག་གིས་འགྲན་ཟླ་མེད་པའི་གི་རྣམ་གཞག་དམིགས་བསལ་བ་ཅིག་ཡོད་རེད། དེ་ག་ནས་ཡོད་ཟེར་ན་བཀའ་བསྟན་རྩོམ་རིག་ནས་ཡོད་རེད་ཟེར་བ་གདམས་དེ་རྒྱག་ཡིན་ཟེར་བ། བཀའ་བསྟན་རྩོམ་རིག་ནས་མེད་པའི་སྟོང་ཆ་ག་རེ་རེད་ཟེར་ན། ཆབ་སྲིད་དཔལ་འབྱོར་དམག་དོན་རྫུ་འཕྲུལ་ཚོང་འབྲེལ་ལག་རྩལ་ཨང་རྩིས་ཀྱི་རིགས་དེ་ཚོ་དེ་ནང་ཡོད་མ་རེད། འདང་རྒྱག་ཤེས་ས་རེད་བ་དེ། དེ་ཚོ་གང་ག་ཁྱོད་ཚོ་ལ་མདོར་བསྡུས་མདོར་བསྡུས་མདོར་བསྡུས་བྱས་ནས་ཤེས། ཁྱོད་ཚོ་ཡིན་གཅིག་མིན་གཅིག་དེ་མ་ཀློག་ཁྱོད་ལ་ཕལ་ཆེར་100ལྷག་ཙམ་ཡང་མི་བྱེད་ས་དེ་མ་ཀློག་ང་དེ། ད་བཀའ་བསྟན་རྩོམ་རིག་གི་ནང་ལོགས་ལ་དམིགས་བསལ་གྱི་སྒྱུ་རྩལ་གྱི་རྩོམ་རིག་ག་འདྲ་ཡོད་རེད་ཟེར་ན། སྒྱུ་རྩལ་ཟེར་ན་ཤེས་ཀྱི་རེད་བ། ང་ཚོ་རྩོམ་རིག་ལ་ཆ་ཕྱེ་ཡོང་དུས་དང་ད་གིན་བཤད་བསྡད་པ་གང་ཡིན་པ་དེ་ཆ་ཕྱེ་ཡོང་དུས་དང་པོའི་རྩོམ་རིག་རེད་ཤག་ད་ལྟའི་ཚུལ་ཆ་ཆུང་ཆུང་བྱས་ནས་སྒྱུ་རྩལ་དང་འབྲེལ་བའི་རྩོམ་རིག་རྣམ་གཞག་ག་འདྲ་ཡོད་རེད་ཟེར་ན། དེ་ནས་མདོ་གི་ནང་ལ་ཡིན་ན་རེད། བསྟན་བཅོས་ཀྱི་ནང་ལ་ཡིན་ན་རེད། དེ་ནས་སྒྱུ་རྩལ་པ་ང་ཚོ་དེའི་ནང་ལ་གཙོ་ཆེ་དེ་བསྟན་བཅོས་ཀྱི་ནང་ལ་ཚིག་ག་འདྲ་བཤད་རེད། དེ་ནས་ཤེས་རབ་དཔག་བསམ་འཁྲི་ཤིང་ཟེར་མཁན་བཟོ་འདྲ་བོ་དང་། དེ་ནས་ཤེས་རབ་ས་བཞི་པ་ཟེར་མཁན་བཟོ་འདྲ་བོ། འཇིག་རྟེན་ཀུན་ཏུ་དགའ་བའི་ཟློས་གར་ཟེར་མཁན་དང་ཀླུ་ཀུན་ཏུ་དགའ་བའི་ཟློས་གར་ལ་སོགས་པ་དེ་ཚོ་གང་ག་དེ་སྒྱུ་རྩལ་དང་འབྲེལ་བའི་རྩོམ་རིག་རེད། དེ་ཚོ་གི་སྒྱུ་རྩལ་དེ་ཚོ་དེ་སང་ཉིན་ང་ཚོ་མ་གི་དེ་ཚོ་བོད་སྐད་དུ་ཚིག་བསྒྱུར་ཚར་བའི་རྗེས་ཀྱི་ག་རེ་ལབ་དགོས། ང་ཚོ་བོད་པའི་གི་སྲོལ་རྒྱུན་གྱི་རྩོམ་རིག་དེ་ཚོ་གི་དང་ཞིབ་བསྡུར་བྱས་ནས་བཤད་ན་དེ་འགྲིག་ས་རེད། ཞིབ་བསྡུར་བྱས་ནས་བྲིས་བཞག་ཡོད། དེའི་སྐབས་བཤད་ན་འགྲིག་ས་རེད། འོ་བྱས་ཙང་དེ་རིང་ང་ཚོ་བཤད་ཡ་དེ་སྲོལ་རྒྱུན་གྱི་རྩོམ་རིག་གི་འགོ་ཁུངས་དང་པོ་ཟེར་དགོས་རེད། དེ་ཞུས་ཚར་ཡིན། སྒྱུ་རྩལ་རིག་པའི་གི་ལོ་རྒྱུས་ཀྱི་རོབ་ཙམ་ཞུས་ཚར་བ་ཡིན། དེ་ནས་སང་ཉིན་དེ་ནས་མར་རང་རྩོམ་རིག་པ་ས་ནས་མར་བཤད་ཆོག་གི། དེ་བཞག་བཞག་གི། ཕར་འགྲོ་ནས་འདི་ཡག་པོ་ཀློག་འདི་སུས།